ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2026ལོའི་ཧེ་ད་ཕྱི་ཟླ་4པའི་ཚེས་8ཉིན་ཧེ་ད་བརྙན་ཐུང་ནང་ལ་ད་ད་ག་ཟེར་དེ་ད་ད་ལྟ་ཟེར་ལ་ཧེ་ད་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ད་ག་ཟེར་དེ་ཧེ་ད་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་དམག་འཁྲུག་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་ག་འགྲོ་གི་ཡོད། དེ་རིང་གང་ལྟར་བས་ད་ཅིག་གནས་ཚུལ་ཅིག་ག་ཐོན་གྱི་འདུག་བ། དེ་འདྲ་སོང་ཙང་ད་དེའི་ད་ལྟ་གནས་ཚུལ་དང་འབྲེལ་བའི་ཐོག་ནས་ཨ་ནི་ད་ལྟའི་ཆ་ལ་ཁའུ་ད་ཅིག་ད་སྐར་མ་སྐར་མ་ལ་ཁའུ་ད་གནས་ཚུལ་གསར་བ་ཡིན་ན་རེད། ཡང་མེད་ན་འགྱུར་བ་གལ་ཆེ་བོ་མང་པོ་ཞེ་བོ་ཅིག་ག་སླེབས་འདུག་དེ་འདྲ་སོང་ཙང་ཨ་ནི་དེ་ཚོ་སྐོར་ལ་ཁའུ་ད་ཅིག་ད་གོ་ཅིག་ཚད་ཆེད་དུ་ཨ་ནི་ཡང་དེ་རིང་འདི་ལ་ཁའུ་ད་གོ་ནི་དེ་རིང་ད་བརྙན་ཐུང་ཅིག་ག་ཟེར་ནས། ད་དེ་ཡང་ད་ལྟའི་ཆ་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་དམག་འཁྲུག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ལྟ་ཚེས་7ཉིན་སོགས་ལ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཨི་རན་ལ་ཕར་ཁའུ་ད་ཅིག་ཉེན་བརྡ་ག་ལ་གང་འཚམ་ཞེད་སྣང་ཚ་བོ་འདྲ་ཅིག་གང་ལྟར་ཅིག་བཏང་ཡིན་པ། ད་དེ་ད་ལྟ་ཉེན་བརྡ་ད་ལྟ་དེ་ད་ལྟ་ཁ་སང་དེར་ད་ཅིག་ཚེས་7གི་དེར་ད་ཅིག་ཨ་རི་གོང་དེ་ཆུ་ཚོད་8པ་སྔོན་ལ་ཨ་ནི་ཨི་རན་གྱི་ངོས་ནས་ཨ་ནི་ཨ་རི་མཉམ་དུ་དེར་ད་ཅིག་གན་རྒྱ་ཅིག་བཞག་གི་བ། ཡང་མིན་ན་ཨ་ནི་ཨི་རན་ཁོ་རང་དེར་ད་ཅིག་ཊམ་སུ་ལ་ཡོད་རྒྱུ་དེར་ད་ཅིག་ད་རྒྱལ་སྤྱི་གི་ཚོང་ལམ་གལ་ཆེ་བོ་Strait of Hormuz ལབ་མཁན་སེ་ཨ་ནི་ངེས་པར་དུ་སྒོ་ཕྱེ་དགོས་དེ་རེད། གང་ལྟར་བས་ཉེན་བརྡ་ཅིག་བཏང་ཡིན་པ། ཨ་ནི་གལ་སྲིད་ཆུ་ཚོད་8པ་གི་སྔོན་ལ་ཨ་ནི་ཨ་རི་ལབ་པ་ནང་དེ་གའུ་ད་ཅིག་ཨི་རན་གྱིས་མ་བྱས་པ་ན་ཨ་ནི་དེ་གི་རྗེས་ནས་ད་ཨ་རིའི་ངོས་ནས་ཨ་ནི་ཨི་རན་ལ་ཕར་གའུ་ད་ཅིག་དྲག་རྒོལ་ཤུགས་ཆེ་བོ་ཞེ་བོ་ཅིག་བྱས་རྗེས་གའུ་ད་ཅིག་རྦད་དེ་སྐད་ཆ་ཐད་ཀར་བཤད་པ་ན་ཨ་ནི་ཨི་རན་ལབ་མཁན་རྦད་དེ་རྒྱལ་ཁབ་ཁོ་རང་རྦད་དེ་རྩ་མེད་བཟོ་ཡ་མེད་དེ་འདྲའི་ཉེན་བརྡ་ཅིག་བཏང་ཡིན་པ། རེད་བ། ཨ་ནི་དེ་འདྲའི་ཉེན་བརྡ་བཏང་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ཡང་ཉེན་བརྡ་བཏང་ཡ་དེ་མཉམ་དུ་སྲིད་འཛིན་ཁྲོམ་ངོས་ནས་སྐད་ཆ་གཞན་མ་ཅིག་ག་ལབ་ཟེར་ན། ཨ་ནི་གཅིག་བྱས་ན་ད་ཉེན་བརྡ་བཏང་ནང་ད་ཡང་དེ་འདྲའི་གང་ལྟར་གནས་ཚུལ་ཞེད་སྣང་ཚ་བོ་དེ་འདྲ་ཕལ་ཆེར་ཡོང་མདོག་ཁ་པོ་མ་རེད་ཟེར། ཨ་ནི་དེ་ལས་ལྡོག་སྟེ་གཅིག་བྱས་ན་གཏམ་བཟང་འདྲ་བོ་ཡང་དེ་འདྲ་ཡོང་སྲིད་ཀྱི་རེད་ལབ་དེ་འདྲའི་སྐད་ཆ་དེ་འདྲ་སྲིད་འཛིན་ཁྲོམ་གྱིས་བཤད་ཡིན་པ། འོ་ད་དེ་བཤད་པ་ནང་ད་ད་ཁ་སང་གང་ལྟར་ཨ་རིའི་གོང་དེ་ཆུ་ཚོད་8པ་གི་རྗེས་ནས་ཨ་ནི་གནས་ཚུལ་དེ་གང་ལྟར་ཞེད་སྣང་ཚ་བོ་ཡོང་བ་དེ་གི་ཚབ་ལ་ཨ་ནི་གཏམ་བཟང་དེ་སླེབས་ཡོད། དེ་འདྲ་གང་ལྟར་བས། ད་གནས་སྟངས་ཅིག་གང་ལྟར་ཅིག་རེད་ཤག་ད་དེ་ད་ལྟ་གཏམ་བཟང་དེ་ག་རེ་ཞིག་ད་དེ་ད་ལྟ་ཁ་སང་ཚེས་7ཉིན་ཚོ་ལ་ད་ལྟ་པ་ཀི་སི་ཐན་ངོས་ནས་ད་ལྟ་ཨ་རི་དང་ཨ་ནི་ཨི་རན་གཉིས་བར་ལ་ཁའུ་ད་ཅིག་བར་འདུམ་བཟོ་འདྲ་ཅིག་བརྒྱབ་བྱས་ཨ་ནི་ཁོ་གཉིས་བར་ལ་ད་ཅིག་བདུན་ཕྲག་གཉིས་ཀྱི་རིང་ལ་ཨ་ནི་དམག་མཚམས་བཞག་ཡ་དེ་འདྲ་གང་ལྟར་བས་ད་ཅིག་མོས་མཐུན་དེ་འདྲ་བྱུང་ཡོད་པའི་ཡང་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་དེང་སང་དེ་ཡང་རྡོག་རྡོག་གང་ལྟར་ཁ་སང་སྲིད་འཛིན་ཁྲོམ་དེ་རིང་ད་ཅིག་ཉེན་བརྡ་ཞེད་སྣང་ཚ་བོ་བཏང་ཚར་རེད་བྱས་ནས་ཨ་ནི་པ་ཀི་སི་ཐན་གྱི་སྲིད་བློན་ཤ་བ་ཤ་རིབ་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་གང་ལྟར་ཕར་ད་ཅིག་ཁ་པར་ཞིག་བཏང་བྱས་ཨ་ནི་སྲིད་འཛིན་ཁྲོམ་གྱིས་ད་ཅིག་ཉེན་བརྡ་བཏང་ཡིན་གང་ལྟར་དུས་ཚོད་ཅིག་བཞག་རོགས། གང་ལྟར་ཆུ་ཚོད་8པ་སྔོན་ལ་རྦད་དེ་ཅིག་གང་ལྟར་ཐག་གཅོད་བྱེད་དགོས་དེ་འདྲས་ད་ཆུ་ཚོད་དེ་འདྲས་དུས་ཚོད་ད་དེ་གི་དུས་ཚོད་དེ་ཕར་ཙམ་ཅིག་ཕར་རྦད་དེ་ཕྱིར་འགྱངས་བྱེད་རོགས་ཟེར། ད་རྡོག་རྡོག་གང་ལྟར་བདུན་ཕྲག་གཉིས་ཀྱི་རིང་ལ་གང་ལྟར་ད་ཅིག་ཕར་འགྱངས་རོགས་བྱེད་ལབ་ནས་དེ་འདྲས་གང་ལྟར་བའི་རེ་བ་ཅིག་ཨ་ནི་པ་ཀི་སི་ཐན་སྲིད་བློན་གྱིས་ཞུས་བཞག་ད་དེ་ཞུས་པ་ནང་དེ་ཨ་ནི་སྲིད་འཛིན་ཁྲོམ་ངོས་ནས་ཨ་ནི་དེ་ལ་གང་ལྟར་ཁས་ལེན་བྱས་པ་ཡང་དེ་ལ་གང་ལྟར་རྒྱབ་སྐྱོར་བྱས་བཞག་ཨ་ནི་དེ་སྲིད་འཛིན་ཁྲོམ་གྱིས་རྒྱབ་སྐྱོར་བྱས་པ་ནང་དེ་ཨ་ནི་ཕར་ཕྱོགས་དེ་ལ་ཨི་རན་ངོས་ནས་གང་ལྟར་ད་ཅིག་གང་ལྟར་ད་བདུན་ཕྲག་གཉིས་རིང་ལ་དམག་མཚམས་བཞག་སོགས་ལ་མོས་མཐུན་ཨ་ནི་མོས་མཐུན་བྱས་ཙམ་མ་ཡིན་པར་དེ་གི་མཉམ་དུ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་དེ་རེད་ད་ཅིག་ཆ་རྐྱེན་བཏོན་པ་ནང་ལྟར་གྱི་ཨ་ནི་ཨི་རན་གྱི་ཊམ་སོགས་ལ་ཡོད་རྒྱུ་དེ་རེད་ད་ཅིག་རྒྱལ་སྤྱི་གི་ཚོང་ལམ་གལ་ཆེ་བོ་Strait of Hormuz ལབ་མཁན་དེ་ཨ་ནི་བདུན་ཕྲག་གཉིས་རིང་སྒོ་ཕྱེ་བའི་དེ་རེད་གང་ལྟར་བས་ད་ཁས་ལེན་དང་བྱས་ཡོད་ད་གནས་ཚུལ་ཅིག་ཐོན་གྱི་འདུག་བ། དེ་འདྲ་སོང་ཙང་ད་གང་ལྟར་ད་ལྟ་ཟེར་ལ་ད་ཅིག་ཨ་རི་དང་ཨི་རན་གཉིས་བར་ལ་དམག་མཚམས་བཞག་ཡོད་དེ་རེད་གང་ལྟར་བས་གནས་སྟངས་ཅིག་གང་ལྟར་ཅིག་རེད་བཞག་ནི་ཨ་རི་དང་ཨི་རན་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཨི་ཟི་རལ་ངོས་ནས་ད་ཅིག་གང་ལྟར་ད་ལྟ་ཟེར་ལ་ནི་ཨི་རན་མཉམ་དུ་གང་ལྟར་དམག་མཚམས་བཞག་ཡོད་དེ་འདྲའི་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་བཞག་ད་དེ་ཡང་དཔེར་ན་ད་ཁ་སང་པ་ཀི་སི་ཐན་སྲིད་བློན་ཤ་བ་ཤ་རིབ་ངོས་ནས་ད་ཅིག་ཁོང་ཚོ་བར་ལ་དམག་མཚམས་བཞག་ཡོད་དེ་འདྲའི་བས་ད་གསལ་བསྒྲགས་འདྲ་བོ་བྱེད་སྐབས་སུ་དེའི་སྐབས་སུ་དང་པོ་དེ་ལ་ཨི་རན་དང་ཨ་རི་ཨི་ཟི་རལ་ཁོ་ཚོ་གསུམ་བར་ལ་དམག་མཚམས་དེ་ཉི་མ་12ཉི་མ་14རིང་ལ་ད་བདུན་ཕྲག་གཉིས་ལ་ཉི་མ་14རེད། དེ་འདྲ་སོང་ཙང་ཉི་མ་14རིང་ལ་དམག་མཚམས་བཞག་ས་ནི་དེ་ཙམ་མ་ཡིན་པ་ཨི་ཟི་རལ་དང་ཨ་ནི་ད་ལེ་བྷ་ནན་ཡིན་ནའང་རེད། ཡང་མིན་ལེ་བྷ་ནན་གྱི་ནང་ལ་སྐྱོད་ཀྱི་ཨ་ནི་ཧེ་སི་བྷོ་ལ་གཉིས་བར་ལ་གང་ལྟར་དམག་མཚམས་དེ་བཞག་རེད་ལབ་དེ་འདྲ་གང་ལྟར་བས་གསལ་བསྒྲགས་ཅིག་བྱས་ཆོག་ད་དེ་འདྲ་གསལ་བསྒྲགས་བྱས་པ་ནང་ད་ཡི་གང་ལྟར་ཨི་ཟི་རལ་ངོས་ནས་ཨི་རན་མཉམ་དུ་དམག་མཚམས་བཞག་ཡོད་གནས་སྟངས་འདྲ་བོ་རེད་བཞག་ད་ཡིན་ན་ཨི་ཟི་རལ་ངོས་ནས་ཨི་རན་མཉམ་དུ་དམག་མཚམས་བཞག་ཡོད་པ་ཡིན་ན་ཡང་ལེ་བྷ་ནན་ནང་ལ་སྐྱོད་ཀྱི་ཧེ་སི་བྷོ་ལ་མཉམ་དུ་དམག་མཚམས་དེར་གས་བཞག་མེད་ལབ། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ཁ་སང་པ་ཀི་སི་ཐན་གྱི་བར་འདུམ་བརྒྱབ་བྱས་ཨ་ནི་ཁོང་ཚོ་བར་ལ་དམག་མཚམས་བཞག་གི་ཡིན། ད་དེ་རིང་གང་ལྟར་གྲོས་ཆོད་ནང་ལ་ཨི་ཟི་རལ་དང་ཧེ་སི་བྷོ་ལ་གཉིས་དམག་མཚམས་བཞག་སྟེ་ཁས་མེད་པའི་དེ་འདྲའི་གང་ལྟར་བའི་འགྲེལ་བཤད་དེ་འདྲ་ཁ་གསལ་དེ་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་གང་ལྟར་རྒྱལ་ད་དེ་འདྲའི་འགྲེལ་བཤད་རྒྱག་ཡ་ཙམ་མ་ཡིན་པ། ད་དེ་རིང་དུ་ཨ་རི་དང་ཨི་ཟི་རལ་ཨི་རན་ཁོ་ཚོ་གསུམ་པོ་ལ་དམག་མཚམས་བཞག་ཡོད་པ་ཡིན་ན་ཡང་གང་ལྟར་ཨི་ཟི་རལ་ངོས་ནས་ཨ་ནི་ཧེ་སི་བྷོ་ལ་ལ་ཨ་ནི་གཏོར་སྐྱོན་སུ་མུ་མཐུད་བཏང་གི་ཡོད། དེ་འདྲའི་གང་ལྟར་བའི་ ད་གནས་སྟངས་ཅིག་གང་ལྟར་ཅིག་རེད་ཤག་འོ་དེ་འདྲ་སོང་ད་གང་ལྟར་ད་ལྟ་གང་ལྟར་ད་ཅིག་ཕྱོགས་གཅིག་ནས་ད་གང་ལྟར་ཅིག་དཀའ་ངལ་དེ་ཅིག་སེལ་ཐུབ་ཀྱི་ཡོད་ཟེར་བ་ཡང་གང་ལྟར་གང་ལྟར་དམག་མཚམས་ཅིག་བཞག་ཡོད་དེ་འདྲ་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་ཡིན་ན་དེ་དམག་མཚམས་བཞག་ག་དང་དེ་མར་ད་ང་ཚོ་རྦད་དེ་ཡོངས་སུ་དམག་མཚམས་དེ་གས་བཞག་ཡ་མ་རེད། ད་དེ་ང་ཚོ་ཉི་མ་14་རིང་དམག་མཚམས་རོ། ད་དེ་ང་ཚོ་ཨིན་ཇི་སྐད་ནས་ཤོད་ན་སིས་ཕ་ཡར་ལབ་རེད། སིས་ཕ་ཡར་དེ་རྦད་དེ་དམག་མཚམས་བཞག་དེ་གས་མ་རེད། འོ་དེ་འདྲ་སོང་ཙང་དེ་འདྲས་གང་ལྟར་བའི་གནས་སྟངས་ཅིག་རེད་ཤག་ད་དེ་ཡང་ཅིག་ད་ཁ་སང་དུ་ཕལ་ཆེར་ཁ་སང་ཚེས་6་དེ་ཡིན་སོང་ནའོ་ལ་ཨ་ནི་ཨ་རིའི་ངོས་ནས་ཕར་ཨི་རན་ལ་རེ་བ་ག་རེ་བྱས་ཟེར་ཨ་ནི་ཆུ་ཚོད་48་རིང་ལ་དམག་མཚམས་བཞག་དེ་འདྲའི་རེ་བ་ཞུས་གནས་ཚུལ་ཐོན་སོང་། ཡིན་ན་དེའི་སྐབས་སུ་ཨི་རན་གྱིས་ཁས་ལེན་བྱས་ཡ་མ་རེད། ག་རེ་ཁས་ལེན་བྱས་ཟེར་ན་ང་ཚོ་ལ་དེ་ད་ཨིན་ཇི་སྐད་དུ་མ་སོང་ན་སིས་ཕ་ཡར་ཡང་མིན་ན་ཉི་མ་ཁ་ཤས་དམག་མཚམས་བཞག་དེ་གས་དགོས་ཡ་མི་འདུག་དེ་ལས་ལྡོག་སྟེ་གལ་སྲིད་དམག་མཚམས་བཞག་འོ་ན་རྦད་དེ་ཡོངས་སུ་ཁོ་རང་ཁྱོན་ཡོངས་ནས་ག་ད་དམག་མཚམས་བཞག་ཡོད་དེ་འདྲའི་ཆ་རྐྱེན་དེ་ཨི་རན་གྱིས་བསྟན་གྱི་ཡོད་བ། དེ་ནས་ཁ་སང་དུ་ཨི་རན་གྱིས་དེ་འདྲའི་ཆ་རྐྱེན་བསྟན་གྱི་ཡོད་བ་ཡིན་ན་ཡང་ཁ་སང་ཚེས་7་ཉིན་ཚོ་ལ་ད་གང་ལྟར་བདུན་ཕྲག་གཉིས་ཀྱི་གང་ལྟར་དམག་མཚམས་བཞག་དེ་ལ་ཁས་ལེན་བྱས་ཡོད་དེ་འདྲའི་གནས་སྟངས་ཅིག་རེད་ཤག་ད་ཡང་དེ་ཁས་ལེན་བྱེད་ཀྱི་དེ་ད་དེ་ཡང་ང་རང་གིས་ལྟ་བ་ན་ཕལ་ཆེར་ཁ་སང་ཚེས་7་ཉིན་ཚོ་ལ་སྲིད་འཛིན་ཁྲོམ་གྱི་ཉེན་བརྡ་བཏང་སྟངས་སོགས་ད་ག་ས་རེད་མོ་ད་ཞེད་སྣང་ཚ་བོ་སླེབས་འདུག་འོ་དེ་འདྲ་སོང་ཙང་ཨ་ནི་ཨི་རན་དེ་ད་ཅིག་ཟས་སྐོམ་ཅིག་མ་བྱེད་རང་བྱེད་ཡང་མ་ཕྱི་ཤོག་ཅིག་མ་རྒྱབ་རང་རྒྱབ་ཐོག་ནས་གང་ལྟར་དམག་མཚམས་བཞག་མ་རེད་བསམ་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་ཤག་འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་མ་གང་ལྟར་ད་ཅིག་ད་དེ་རིང་སང་ཉིན་ཡང་ནས་ཁོ་དམག་མཚམས་བཞག་དེ་ལ་འགྱུར་བ་ཅིག་འགྲོ་གི་ཡིན་ན་མིན་ན་ག་ད་ལྟ་བར་དུ་གང་ལྟར་ད་རྒྱ་གར་གྱི་ད་ཕྱི་དྲོ་ཆུ་ཚོད་4་པ་བར་དུ་ད་རུང་གང་ལྟར་དམག་མཚམས་བཞག་ཡོད་དེ་འདྲའི་གནས་སྟངས་འདྲ་བོ་རེད་ཤག་དེ་ནས་གང་ལྟར་ཁོང་ཚོ་བར་ལ་དམག་མཚམས་བཞག་ཡོད་པ་ཡིན་ན་ཡང་ད་ལྟ་གང་ལྟར་དམག་མཚམས་བཞག་ཚར་རྗེས་ནས་ད་དུང་གང་ལྟར་ཨི་རན་ངོས་ནས་ད་ལྟ་ཨ་རབ་རྒྱལ་ཁབ་ཚོ་ད་རུང་གཏོར་སྐྱོན་དེར་བཏང་གི་གནས་ཚུལ་ཐོན་གྱི་འདུག་དཔེར་ན་ཨ་རབ་རྒྱལ་ཁབ་དང་ཀུ་ཝེ་ཏུ་བ་དེ་ཚོ་ནང་ད་རུང་གཏོར་སྐྱོན་ཚོ་མུ་མཐུད་བཏང་གི་ཡོད་དེ་འདྲ་ཡང་བས་ད་གནས་ཚུལ་ཅིག་ཐོན་འདུག་འོ་དེ་འདྲ་སོང་ཙང་ད་རྡོག་རྡོག་གང་ལྟར་ད་ལྟ་ཟེར་ལ་ཁོ་ཚོ་ཕར་ལ་བཞག་རྒྱུ་ཁོ་ཚོ་ཕར་ལ་གང་ལྟར་དམག་མཚམས་བཞག་རྒྱུ་དེ་ཨིན་ཇི་སྐད་དུ་མ་སོང་ན་ཞོ་ཕྲེ་ཇལ་ལ་ཕྲེ་ཇལ་ལ་སྐབས་སུ་ད་ཁ་ལ་ང་ཚོ་ད་དམག་ད་མ་སོང་ན་ཟས་ཆོག་ཆོག་ཡང་མ་ཁ་ལ་ཆུ་ད་མ་སོང་ན་ཤོར་ཆོག་ཆོག་རེད། ད་གང་ལྟར་ཕིག་ན་ད་ཡུར་བ་མ་སོང་ན་ཆུང་ཆུང་ཅིག་མ་རྒྱབ་ཤེས་མ་རེད། ད་དེ་དོ་ཆོག་ཆོག་རེད། འོ་དེ་འདྲ་སོང་ཙང་ད་ད་ལྟ་ད་དམག་མཚམས་བཞག་དེ་ན་ཡང་སང་ཉིན་གནངས་ཉིན་ཚོ་ག་རེ་ན་ཡོང་སྲིད་རེད། ད་ཡིན་ན་གང་ལྟར་སང་ཉིན་གནངས་ཉིན་ཡོང་སྲིད་ལ་ཤུ་ལ་ཡང་ཕལ་ཆེར་སང་ཉིན་དེ་ཁ་བ་ག་སོང་ན་ད་ཁོ་ཚོ་ཕར་ལ་དམག་མཚམས་བཞག་ཙམ་མ་ཡིན་པ་ནི་དེ་མཉམ་དུ་ད་ཁོ་དམག་མཚམས་དེ་ཉི་མ་ཁ་ཤས་མ་གཏོགས་རྦད་དེ་ཡོངས་སུ་དམག་མཚམས་བཞག་མོ། དེར་སོང་ད་ཡོངས་སུ་དམག་མཚམས་བཞག་ཡག་ཆེད་དུ་གནངས་ཉིན་ཀ་དེ་འདྲ་ཕྱི་ཟླ་4་པ་ཡི་ཚེས་10་ཉིན་ཚོ་ལ་ཨ་ནི་པ་ཀི་སི་ཐན་རྒྱལ་ས་ཨི་སི་ལ་མ་བཱད་ནང་ལ་ཨ་ནི་ད་ལྟ་ག་ཟེར་དེ་ཨི་རན་སྐུ་ཚབ་དང་ཨ་ནི་ཨ་རི་སྐུ་ཚབ་ཅིག་ཐུག་བྱས་གང་ལྟར་ད་དམག་མཚམས་ཡོངས་སུ་བཞག་ཡག་ཚོ་ལ་གྲོས་བསྡུར་བྱས་མེད་དེ་འདྲའི་གནས་ཚུལ་ཅིག་ཐོན། ད་ནི་དེ་མཉམ་དུ་ཕལ་ཆེར་གནངས་ཉིན་ཀ་གང་ལྟར་ཨ་རི་སྐུ་ཚབ་འགོ་ཁྲིད་མཁན་དེ་ད་ལྟ་ཨ་རི་ད་ལྟ་གནས་ཚུལ་དེ་ལྟ་སྐབས་སུ་ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝེན་སི་དང་དེ་གི་མཉམ་དུ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཁོ་རང་གི་དམིགས་བསལ་སྐུ་ཚབ་ད་ལྟ་སི་ཊིབ་ཝི་སི་ཀོབ་དང་དེ་མཉམ་དུ་ཁོ་རང་བུ་མོ་གི་ཁྱོ་ག་ད་ལྟ་ཇེ་ཁུ་ཤི་ནར་ཁོང་ཚོ་སླེབས་ཀྱི་ཡོད་ས། དེ་མཉམ་དུ་ཨི་རན་ཕལ་ཆེར་སྐུ་ཚབ་དེ་ད་ལྟ་གནས་ཚུལ་ཁ་ཤས་ལྟ་སྐབས་སུ་ཨི་རན་གྲོས་ཚོགས་ཀྱི་ཚོགས་གཙོ་ཇོ་ད་ཁོ་སླེབས་ཀྱི་ཡོད་དེ་འདྲའི་གནས་སྟངས་ཅིག་རེད་ཤག་འོ་དེ་འདྲ་སོང་ཙང་གང་ལྟར་ད་གནངས་ཉིན་ཀ་གྲོས་བསྡུར་བྱས་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་གི་མཉམ་དུ་ད་གང་ལྟར་ཁ་སང་གང་ལྟར་དམག་མཚམས་བཞག་ཚར་རེད། ད་ཉི་མ་ཁ་ཤས་གང་ལྟར་དམག་མཚམས་བཞག་ཚར་རེད་རྗེས་ལ་ཨ་ནི་ཕྱོགས་གཉིས་ཆ་གསལ་བསྒྲགས་ཁ་ཤས་གང་ལྟར་ཕྱོགས་གཉིས་ཆ་ལ་རྒྱལ་ཁ་ཐོབ་སོང་ལབ་ཡོད་རེད། ད་སྤྱིར་བཏང་ཨ་རི་ལ་ད་རྒྱལ་ཁ་རྦད་དེ་ཐོབ་ཡོད་པ་དེ་ཁ་སང་ཐོག་ནས་རྦད་དེ་གསལ་བསྒྲགས་མང་པོ་བྱས་ཚར་རོ། སྲིད་འཛིན་ཁྲོམ་དང་གང་ལྟར་ཇེ་ཌི་ཝེན་སི་ཁོང་ཚོ་གིས་ད་ཨ་རི་ད་རྦད་དེ་ད་རྒྱལ་ཁ་ཐོབ་ཚར་ཡོད་པ། ཨ་ནི་ང་ཚོ་གིས་ཨི་རན་དམག་རྒྱག་གི་གི་དམིགས་ཡུལ་དང་འཆར་གཞི་ཚང་མ་གྲུབ་ཡོད་དེ་རེད་ཟེར་ད་ཁ་སང་ད་རུང་བྱས་རོ་བ། འོ་ད་དེ་བྱས་པ་ནང་ད་ཨ་རི་ལ་རྒྱལ་ཁ་ཐོབ་རོ་བ། ད་གང་ལྟར་ཁོང་ཚོ་ལ་ད་ཐོབ་ཚར། ཨ་ནི་དེ་མཉམ་དུ་ད་ཁ་སང་དམག་མཚམས་བཞག་ཚར་ཉི་མ་14་གི་དམག་མཚམས་བཞག་ཚར་རྗེས་ལ་ཨ་ནི་ཨི་རན་ངོས་ནས་ཡང་གསལ་བསྒྲགས་ད་རང་བྱས་ཡོད་དོ། ད་ང་ཚོ་ཨི་རན་ངོས་ནས་ད་ལན་གང་ལྟར་ཅིག་དམག་ས་ནང་ལ་ཅིག་འཛུལ་ཞུགས་བྱེད་ཀྱི་དམིགས་ཡུལ་དང་ད་དགེ་བ་རྒྱུ་མཚན་ཚང་མ་གྲུབ་ཚར་ཚར། ཨ་ནི་དེ་ཙམ་མ་ཡིན་པ་ད་ད་ལན་གྱི་དམག་ནང་ལ་ཕམ་ཁ་དེ་ཨ་རི་དང་ཨི་ཟི་རལ་རག་རེད། དོ་དོ་ཆ་ན་ང་ཚོ་ཨི་རན་ལ་རྒྱལ་ཁ་ཐོབ་རེད། ག་རེ་ཟེར་ན་ད་ཨ་རི་དང་ཨི་ཟི་རལ་གྱི་གང་ལྟར་ད་དྲག་པོ་བེད་སྤྱོད་བྱས་ནས་ཨི་རན་ལ་ཕར་ཁ་གཏད་བཅག་ཡིན་ན་ཡང་མ་གང་ལྟར་ཨི་རན་ཏག་ཏག་སུ་ཐབས་ཤེས་བྱས་རེད། ད་ཡིན་ན་མཐའ་མ་དེ་ལ་དྲག་པོ་དེ་གང་ལྟར་ཅིག་ཡོང་གི་མེད་པའི་ཐོག་ནས་ཅིག་གྲོས་བསྡུར་བྱས་དེ་རིགས་གང་ལྟར་འགོ་བཙུགས་ནས་དེ་འགོ་བཙུགས་པའི་ད་ང་ཚོ་ད་ད་ཡིན་གནས་ཚུལ་མང་པོ་ལྟ་ཡི་སྐབས་སུ་གང་ལྟར་ཨ་རི་ཕྱོགས་ནས་འགོ་བཙུགས་ནས་དེ་སོང་འོ་དེ་འདྲ་སོང་ཙང་ནི་ད་ང་ཚོ་གང་ལྟར་མཐའ་མ་གི་རྒྱལ་ཁ་དེ་རྦད་དེ་ང་ཚོ་ཨི་རན་ལ་ཐོབ་རེད། ད་དེ་ཡང་དཔེར་ན་ད་ལན་དེ་འདྲ་ཨ་རི་དང་ཨི་ཟི་རལ་ངོས་ནས་ཨི་རན་ལ་དམག་རྒྱག་གི་རྒྱུ་མཚན་གཙོ་བོ་གཅིག་ཡང་མིན་དམིགས་ཡུལ་གཙོ་བོ་གཅིག་ད་ད་ལྟ་གི་ཨི་རན་ནང་ལ་ཡོད་རྒྱུ་གི་ལྟ་བ་རྙིང་ཞེན་ཅན་ལའོ་རེད་ཡམ་འདི་གང་ལྟར་ཆོས་ལུགས་ཀྱི་གཞུང་དེ་མེད་པ་བཟོ་ཆེད་དུ་དམག་རྒྱག་ལོ། ད་སྤྱིར་བཏང་དམག་དེ་གི་ག་ད་དམག་དེ་འགོ་བཙུགས་བརྒྱུད་རིམ་མང་པོ་ནང་ལ་ད་ཆོས་ལུགས་གཞུང་འགྱུར་བ་བཏང་སོང་ལ་ད་ཁ་ལོ་ད་ཅིག་ལྟ་སྟངས་ཡིན་ན་ཡང་དེ་ཚོ་གང་ལ་ཡང་འགྲེལ་བཤད་ད་ལོགས་ཀ་མང་པོ་སླེབས་སོང་། མཐའ་མ་ཚོ་ལ་ང་ཚོ་དམིགས་ཡུལ་དེ་མ་རེད་ཟེར་ལབ་ལབ་ཀྱི་དེ་ན་ག་ཐོག་མ་གི་དམག་དེ་འགོ་བཙུགས་སྐབས་སུ་ད་ག་རང་རེད་འདུག་བ། ད་ཡིན་ན་ད་ག་རང་ཡིན་པ་ན་ད་གི་ད་ལྟ་ཟེར་ལ་ཨི་རན་ནང་ལ་རྒྱུ་གཞུང་དེ་ད་རུང་དམག་མ་རྒྱབ་མཁན་གྱི་གཞུང་ད་ག་རང་རེད་བ། ད་སྤྱིར་བཏང་དེའི་གཞུང་ནང་ལ་རྒྱུ་གི་མཐོ་རིམ་གྱི་མི་གལ་ཆེ་དང་འགོ་ཁྲིད་གལ་ཆེ་མང་པོ་ཞིག་ད་བསད་ཚར་རེད་དེ། ཡིན་ན་ཡང་སྒྲོམ་གཞི་ད་རུང་ད་ག་རང་བསྡད་བསྡད་རེད། འོ་དེ་འདྲ་སོང་ཙང་ད་ཁྱེད་ཚོ་དམིགས་ཡུལ་དེ་འགྲུབ་མ་སོང་ཟེར་ང་ཚོ་ད་རུང་ད་ག་རང་རྦད་དེ་ཁྲག་ཐག་ཆོད་བྱས་ནས་བསྡད་ཡོད་ཟེར། འོ་དེ་འདྲ་སོང་ཙང་རྒྱལ་ཁ་དེ་ང་ཚོ་ལ་ཐོབ་པ་རེད་ལབ་ནས་དེ་འདྲ་གང་ལྟར་བས་ཁོང་ཚོ་གསལ་བསྒྲགས་འདྲ་བོ་ཅིག་བྱེད་དུ་ར་སོང་། ད་གང་ལྟར་ག་རེ་མེད་གང་ལྟར་འདི་ཆ་ལ་ཕྱོགས་གཉིས་ཆ་ལ་གང་ལྟར་རྒྱལ་ཁ་ཐོབ་ཡོད་དེ་འདྲ་ད་གནས་སྟངས་འདྲ་བོ་རེད་ཤག་ད་ཡིན་ན་གང་ལྟར་ཁོ་རྒྱལ་ཁ་ཐོབ་པའི་ལབ་ཡ་ཙམ་ཞིག་མ་གཏོགས། ད་ལྟ་དུང་ད་ང་ཚོས་གཞི་ནས་ལྟ་ཡ་རེད། ད་གཞི་ནས་ཆུ་ཚང་མ་གཞི་ནས་དེང་འགྱུར་བ་ད་ལྟ་ཁོ་ཉི་མ་14་དམག་མཚམས་མ་གཏོགས་དམག་དེ་རྦད་དེ་ཡོངས་སུ་གས་མཚམས་བཞག་ཡ་མ་རེད་བ། རེད་བ། ཨ་ནི་དེ་ཙམ་མ་ཡིན་པ་ཉི་མ་14་ད་ལ་བཞག་ཞོག་གཅིག་བྱས་ན་སང་ཉིན་གནངས་ཉིན་ཡང་བསྐྱར་འགོ་བཙུགས་སྲིད་རེད་བ། དཔེར་ན་ད་ལྟའི་ཆར་ལ་གནས་ཚུལ་དབྱེ་ཞིབ་པ་དང་ཆབ་སྲིད་དཔྱད་པ་ཞིག་མང་པོ་གིས་ཚོད་དཔག་ག་རེ་བྱས་ཟེར། ད་འདི་ད་ལྟ་གནངས་ཉིན་ཀ་པ་ཀི་སི་ཐན་ནང་ལ་ཁོང་ཚོ་གྲོས་བསྡུར་བྱས། ད་ཅི་གྲོས་བསྡུར་བྱེད་ག་བྱེད་མ་གཏོགས་འབྲས་བུ་དེ་དཔེ་ཁག་པོ་རེད་ལ། ག་རེ་ཟེར་ན་ད་ལྟ་ཚེ་ལ་ཕྱོགས་གཉིས་ཆ་གི་ཆ་རྐྱེན་ཚོ་ཞེ་པོ་ཅིག་ཚད་མཐོ་ཞེ་པོ་ཅིག་རྦད་དེ་གང་ལྟར་ཞེད་སྣང་ཚ་པོ་དང་གཏིང་དུ་འོ་དེ་འདྲ་སོང་ཙང་ཁོ་ཐུག་ཡ་ཅིག་མ་གཏོགས་གྲོས་བསྡུར་ལམ་ནས་དཀའ་ངལ་སེལ་ཐུབ་དེ་ཁག་པོ་རེད་ལ། འདི་འདྲའི་གང་ལྟར་དཔེ་ཚོད་དཔག་བྱས། འོ་དེ་འདྲ་སོང་ཨ་ནི་གལ་སྲིད་གྲོས་བསྡུར་ལམ་ནས་དཀའ་ངལ་སེལ་ཐུབ་ཀྱི་མེད་པ་ཡིན་ན་ད་མཐའ་མ་ཡང་དྲག་པོ་ཁོ་རང་རེད་བ། འོ་དེ་འདྲ་སོང་ཙང་གང་ལྟར་ཁོ་ད་ལྟ་ཚེ་ལ་གསལ་བསྒྲགས་བྱེད་ག་ཙམ་ཅིག་མ་གཏོགས་ངའི་གནས་ཚུལ་རྒྱལ་ཁ་དེ་སུ་ལ་ཐོབ་ཀྱི་མེད། དུང་དུ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཀྱི་རེད། ཨ་ནི་ད་དེ་གི་མཉམ་དུ་ད་ལྟ་ཁ་སང་པ་ཀི་སི་ཐན་དང་ཨ་རི་ཁོ་གཉིས་བར་ལ་དེར་ད་ཅིག་དམག་མཚམས་བཞག་ག་སུ་ནང་ལོ་ད་བཞག་གི་ད་གནད་འགག་སོགས་ལ་ད་པ་ཀི་སི་ཐན་ཁ་ས་དེ་ཨི་རན་གི་པ་ཀི་སི་ཐན་མ་ཁ་ད་ཨི་རན་ངོས་ནས་འགྲེལ་བཤད་ག་རེ་འདུག་ལབ་ན། ད་དེ་ཁ་སང་ཁ་ད་དམག་མཚམས་བཞག་ཡ་དེ་ཨ་ནི་ད་ལྟ་དམག་མཚམས་མ་བཞག་སྔོན་ལ་ཨ་ནི་ཨ་རི་གི་ངོས་ནས་ཨི་རན་ལ་ཕར་དོན་ཚན་15་ཡི་རྒྱུ་གི་གྲོས་ཆོད་ཅིག་བཏོན་ཡིན་པ། ཨ་ནི་དེ་གི་རྗེས་ནས་ཨི་རན་ཁོ་རང་ངོས་ནས་དོན་ཚན་10་ཡི་རྒྱུ་གི་གྲོས་ཆོད་ཅིག་ཕར་ཨ་རི་ལ་བཏོན་ཡིན་པ། འོ་དེ་འདྲ་སོང་ཙང་ཨ་ནི་ག་ད་ཁ་སང་དམག་མཚམས་བཞག་ཐོག་ཐོག་གང་ལྟར་ཨ་རི་གི་ངོས་ནས་ཨ་ནི་ཨི་རན་གྱི་བཏོན་རྒྱུ་གི་གྲོས་ཆོད་10་ཚོ་ལ་ཁས་ལེན་བྱས་ཡོད་པ། ཡང་མིན་ན་དེ་ཚོ་སྒང་ལ་གྲོས་བསྡུར་བྱེད་ཡས་ཀྱི་དེ་འདྲའི་འདོད་པ་ཡོད་པའི་རྣམ་འགྱུར་དེར་བསྟན་སོང་། དེ་འདྲ་སོང་ཙང་ཨ་ནི་དམག་མཚམས་བཞག་ཡོད་པའི་གང་ལྟར་འགྲེལ་བཤད་དེ་ནི་ཨི་རན་གྱིས་རྒྱག་གི་འདུག་དཔེར་ན་ཨི་རན་སྲིད་འཛིན་དེ་རིང་ག་རེ་སྐད་ཆ་ག་རེ་བཤད་འདུག་ལབ་ན། ད་ད་ལན་གང་ལྟར་ཉི་མ་14་གི་དམག་མཚམས་བཞག་གི་དེ་གང་ལྟར་ང་ཚོ་ཨི་རན་གྱི་ཆ་རྐྱེན་ཚོ་ལ་ཁས་ལེན་དང་དེ་ཚོ་ལ་གཞི་བཞག་ནས་ཨ་ནི་རྦད་དེ་དམག་མཚམས་བཞག་འགྲོ་ཚོ་སྐད་ཆ་བཤད་འདུག་ད་དུང་ཨི་རན་གྱི་ཆ་རྐྱེན་ལས་སྐབས་སུ་ད་ཨ་རིས་རྦད་དེ་ད་དེ་ཚོ་ཁས་ལེན་བྱས་ན་ཨ་ནི་གཞི་ནས་ང་ཚོ་དམག་མཚམས་བཞག་འགྲོ་ཚོ་སྐད་ཆ་བཤད་འདུག་ད་དེ་དཔེར་ན་ག་རེ་ཟེར་ན། སྤྱིར་བཏང་ཨི་རན་འདྲ་བོ་ལ་ཆ་མཚོན་པ་ན། ཉི་མ་ཁ་ཤས་དམག་མཚམས་བཞག་ཚུལ་ལ་ཁོང་ཚོ་གི་རྒྱབ་སྐྱོར་དང་ཞེ་དྲག་ཅིག་དད་པ་བྱེད་མི་འདུག་བ། ཡིན་ན་ད་ལན་ཉི་མ་14་དམག་མཚམས་བཞག་དེ་ད་རྡོག་རྡོག་ང་ཚོ་ཆ་རྐྱེན་དེ་ཨ་རི་གིས་ཁས་ལེན་བྱས་སོང་ནི་ཁས་ལེན་བྱས་ཡིན་ན་རེད། ཡང་མིན་ང་ཚོ་ཆ་རྐྱེན་སྒང་ལ་གནངས་ཉིན་ཀ་པ་ཀི་སི་ཐན་ནང་ལ་གྲོས་བསྡུར་བྱས་དེ་རིང་ཁས་ལེན་དེ་འདྲ་བྱས་སོང་ཟེར། འོ་དེ་འདྲ་སོང་ཙང་ནི་ང་ཚོ་ཡི་དམག་མཚམས་བཞག་རྡོག་རྡོག་སྐད་ཆ་དེ་འདྲ་བཤད་འདུག་འོ་དེ་འདྲ་སོང་ཙང་ཨ་ནི་ཨི་རན་ཕྱོགས་ནས་དེ་འདྲའི་གང་ལྟར་བས་སྐད་ཆ་ཅིག་ཡང་བཤད་འདུག་ད་ཡིན་ན་གང་ལྟར་ཨི་རན་གྱིས་དེ་འདྲ་བཤད་པ་ནང་ལྟར་གྱི་ངའི་གནས་ཚུལ་ཨ་རི་དེ་འདྲ་ཁས་ལེན་ཆོག་ན་འདི་ནི་ད་ཨ་རི་དམག་ཕམ་རྒྱུ་རང་རེད་བ། ག་རེ་ཟེར་ན་ད་ལྟ་ཁ་སང་དུ་ཨི་རན་གྱི་གྲོས་ཆོད་དོན་ཚན་10་ཡོད་ཚོ་ཅིག་མ་ཅིག་ང་ཚོ་ཕྱི་ལོགས་དེ་ང་ཚོ་ག་ད་དེ་ཚོ་ཅིག་ལྟ་ཡི་སྐབས་སུ་དེ་ཚོ་རྦད་དེ་ཆ་རྐྱེན་ཚོ་ཞེ་པོ་ཚད་མཐོ་རེད་དོ། ཞེ་པོ་རྦད་དེ་དབྱིན་ཇི་སྐད་ད་མ་སོང་ན་མེག་སི་མ་ལོ་ད་རྦད་མཐོ་ཞེ་པོ་རེད་འདུག་བ། དཔེར་ན་ཆ་བཞག་ན་ཁ་ཆེ་ས་ཁུལ་ནང་ལ་སྐྱོད་དེ་རེད། ད་ཅིག་ཨ་རི་དམག་མི་ཚོ་ཚང་མ་འདྲ་བོ་ཅིག་རྦད་དེ་ཕྱིར་འཐེན་བྱེད་མཁན་སྐད་ཆ་དང་དེ་ཙམ་མ་ཡིན་པ་ད་ལྟ་བར་དུ་ད་ཨ་རི་ངོས་ནས་ཨི་རན་ལ་དཔལ་འབྱོར་ཉེས་པ་ཞེ་པོ་ད་ལྟ་དེ་དཔལ་འབྱོར་ཉེས་པ་ཚང་མ་ཕྱིར་བསྡུ་བྱེད་ཀྱི་ཡོད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ལན་དམག་འཁྲུག་ནང་ལ་ཨ་རི་དང་ཨི་ཟི་རལ་ངོས་ནས་ཨི་རན་གཏོར་སྐྱོན་བཏང་རྒྱུ་ཚང་མ་གྱོང་གུན་ཁ་གསབ་བྱེད་ཀྱི་ཡོད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་ཨི་རན་གྱི་འགྲམ་སུ་ལ་རྒྱུ་གི་ཚོང་ལམ་གལ་ཆེ་སི་ཊྲེཊ་ཧོར་མུ་སི་ལབ་མཁན་དེ་ད་མཐའ་མ་དེ་ལ་ཨི་རན་གྱིས་སྟངས་འཛིན་བྱེད་དེ་འདྲའི་ཆ་རྐྱེན་དེ་བསྟན་འདུག་འོ་དེ་འདྲ་སོང་ཙང་དེ་འདྲའི་གི་དེ་གྲོས་ཆོད་དེ་འདྲ་བཅུ་ཚོ་ཙང་ཨ་རི་གིས་ཚང་མ་ཁས་ལེན་བྱས་ནས་དེ་ནི་ད་རྦད་དེ་མགོ་བཏགས་ཤི་ཚར་བ། ཨ་ནི་དེ་ནི་ད་རྦད་དེ་ཨི་རན་ལ་རྒྱལ་ཁ་ཞེ་པོ་ཐོབ་ཚར་བ། དཔལ་འབྱོར་ཉེས་པ་ཚང་མ་ཕྱིར་བསྡུ་བྱས་ན་ད་ཨི་རན་དཔལ་འབྱོར་ག་ཚོད་ཡར་རྒྱས། ཨ་ནི་ཨི་རན་གྱི་སྣུམ་དང་ཚོ་ཚང་མ་རྒྱལ་སྤྱིའི་ཁྲོམ་ར་སླེབས་སྐབས་སུ་ཁེ་བཟང་ག་ཚོད་རག་ཚར་རེད། རེད་བ། ཨ་ནི་དེ་ལས་གལ་ཆེ་དེ་ཚོང་ལམ་གལ་ཆེ་དེ་ཁོ་ཚོ་སྟངས་འཛིན་བྱས་པ་ནི་ད་འདི་ད་ལས་ཙམ་མ་ཡིན་པ་མ་འོངས་པ་ཨི་རན་ལ་ད་དབྱིན་ཇི་སྐད་དུ་མ་སོང་ལེ་ཝ་རེ་ཇི་ལབ་དགོས་རེད་བ། ད་ཁེ་བཟང་ག་ཚོད་རེད་དེ་ཁོ་ཚོ་གི་ལག་ཆ་བྱས་བྱས་ག་རེ་བྱེད་ཀྱི་རེད་བ། ཨ་ནི་དེ་སྐབས་སུ་དངོས་གནས་ད་རྒྱ་ནག་གི་པེ་ཤག་ཚོ་ཡིན་ན་ཅིག་མཐོང་ཆེ་རུ་འགྲོ་ཡ་དེ་ཡོང་སྲིད་རེད་བ། གང་ལྟར་ཚོང་ལམ་གལ་ཆེ་སྟངས་འཛིན་བྱེད་སྐབས་སུ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་ག་ཡོང་། ཨ་ནི་དེ་ཙམ་མ་ཡིན་པ་ཁ་ཆེ་ས་ཁུལ་སུ་ན་ཡི་སྐྱོད་ད་ཅིག་ཨ་རི་དམག་མི་ཕྱིར་འཐེན་བྱེད་ལ་འདི་ཁག་པོ་རེད་བ། ད་སྤྱིར་བཏང་ཨ་རི་དམག་མི་ཕྱིར་འཐེན་བྱས་སོང་ནང་ལ་ཡང་ཏོག་ཙམ་ང་ཚོ་ཅིག་ཁྱད་པར་ཅིག་ག་རེ་དགོས་འདུག་ལ། ད་དེ་ད་ལྟ་དབྱིན་ཇིའི་ཚིག་ནང་ལ་ཀོམ་བེཊ་དེ་ཚོ་བྱེད་དུས་ཀོམ་བེཊ་ལབ་སྐབས་སུ་དམག་རྒྱག་ཆོག་ཆོག་གི་དམག་མི་ལབ། ད་ཡང་དེ་དམག་རྒྱག་ཆོག་ཆོག་དམག་མི་ལབ་ཞིག་ལ་ཡང་གཅིག་བྱས་ན་ད་ལན་དམག་འཁྲུག་དེ་མ་ཤོར་སྔོན་ལ་ཨ་རི་གི་དམག་མི་མང་པོ་ཞེ་པོ་བཏང་བ་དེ་དེ་ཚོ་ཕྱིར་འཐེན་བྱས་ཙམ་ཞིག་མ་གཏོགས་ཡང་དེ་སྔོན་ལ་ཡོད་རྒྱུ་དམག་མི་ཚོ་ཡང་དེ་ཡིན་མིན་དེ་རེད་གསལ་བོ་ཞིག་གམ། ད་ཡིན་ན་གང་ལྟར་དེ་ཚོ་ཕྱིར་འཐེན་བྱས་སོང་གང་ལྟར་གལ་ཡག་པོ་མ་རེད་བ། འོ་དེ་འདྲ་སོང་ཙང་ནི་དེ་ཚོ་གསར་པ་ཁས་ལེན་བྱས་ན་ད་ཨ་ནི་ད་དཔེ་མགོ་བཏགས་ཤི་རྒྱུ་རང་ཆགས་རེད་བ། ད་ཡིན་ན་ཡང་ཨི་རན་གྱིས་བཤད་པ་ནང་ལྟར་གྱི་ཡང་ཨ་རི་གིས་དེ་ཚོ་ཁས་ལེན་བྱས་དེ་དང་མེད་ཡང་མིན་ན་ད་དེ་ཚོ་ལ་གྲོས་བསྡུར་བྱས་ན་ཁོ་གྲོས་བསྡུར་བྱས་དེ་གི་ཡང་ཁས་ལེན་བྱས་པ་གལ་ཁྱབ་ཀྱི་མ་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ཨི་རན་གྱིས་ཡང་བཤད་པ་ནང་ལྟར་གྱི་ངའི་གནས་ཚུལ་ཨ་རི་གིས་དེ་ཚོ་ད་ཁས་ལེན་དང་མི་ལེན་བྱས་མི་དེ་ཚོ་ད་ནང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཀྱི། ད་དེ་ཡང་སྤྱིར་བཏང་ད་ཁ་སང་དེ་རེད། ད་དམག་མཚམས་བཞག་ཚར་རྗེས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ད་དབྱིན་ཇི་གི་གསར་ཁང་སི་ཀའི་ནིའུ་སི་ངོས་ནས་བཅར་འདྲི་བྱས། ད་དེ་གི་བཅར་འདྲི་བྱས་ནང་ལ་སྲིད་འཛིན་ཁྲོམ་ངོས་ནས་ཨ་ནི་ཨི་རན་གྱི་དེ་རེད་ད་ཅིག་བསྟན་རྒྱུ་གི་ཆ་རྐྱེན་10་ཙམ་སྒང་ལ་སྐད་ཆ་བཤད་ཀྱི་འདུག་བ། སྐད་ཆ་ག་རེ་བཤད་འདུག་ལབ་ན། ད་དེ་གི་ཆ་རྐྱེན་10་ཙམ་སྒང་ལ་གྲོས་བསྡུར་བྱེད་ཐུབ་ཡ་རེད་ཤག་ཟེར། ད་དེ་དབྱིན་ཇི་གི་ཐོག་ལ་ཝོར་ཀེ་བལ་ལ་ཝོར་ཀེ་བལ་ལ་སྐབས་སུ་ལས་ཀ་བྱེད་ཐུབ་ཡ་རེད་ཤག་ཟེར། དེ་སྒང་ལ་ང་ཚོ་ཕར་ཚུར་སྐད་ཆ་བཤད་དེ་རེད་ཤག་རྡོག་རྡོག་བཤད་ན་ཨི་རན་ཆ་རྐྱེན་10་དེ་ཞེ་པོ་དེ་འདྲའི་ཞེད་སྣང་ཚ་པོ་དེར་གལ་མི་འདུག་ལབ་རེད། གལ་སྲིད་པ་དེ་ཞེད་སྣང་ཚ་པོ་ཡོད་ན་གྲོས་བསྡུར་ག་བྱེད་ཀྱི་མིན་ལབ་རོགས། དེ་ད་གྲོས་བསྡུར་བྱེད་ས་ཁོ་རང་མི་འདུག་ལབ་ཡོད་རོགས། ཡིན་ན་སྲིད་འཛིན་ཁྲོམ་ངོས་ནས་གྲོས་བསྡུར་བྱེད་ཀྱི་ལབ་ཡོད་འདུག་ད་ཡིན་ན་གྲོས་བསྡུར་བྱེད་ལབ་སྐབས་སུ་ཡང་དེ་འདྲའི་སྐད་ཆ་བཤད་སྐབས་སྲིད་འཛིན་ཁྲོམ་གྱིས་ཡང་སྐད་ཆ་ཏོག་ཙམ་ལོགས་ཀ་ཅིག་ག་རེ་བཤད་འདུག་ལབ་ན། ད་འདི་ད་ལྟ་ཁ་སང་དུ་ཨི་རན་ངོས་ནས་དེ་རེད་ད་ཅིག་ ཆ་རྐྱེན་10ཡོད་རྒྱུ་གྲོས་ཆོད་དེ་ག་ད་ཁོ་ཚོ་བཏོན་ཚར་རྗེས་ལ་དེ་ཕྱི་ལོགས་ལ་འཐེན་སོང་བ། ད་ལྟ་ངས་ལ་ཤོད་ནང་ལྟར་གྱི་མཚོ་ལམ་སོགས་ཨི་རན་གྱི་བདག་པོ་རྒྱག་ཡ་དང་ཨ་ནི་དཔལ་འབྱོར་ཕྱིར་བསྡུ་ཉེས་པ་ཕྱིར་བསྡུ་བྱ་རྒྱུ་འོ་དེར་སོང་ཙང་ད་སྲིད་འཛིན་ཁྲོམ་སྐད་ཆ་ག་རེ་བཤད་ན་ད་ཁ་སང་དུ་ད་ལྟ་ཨི་རན་གྱི་དེར་ད་ཅིག་དོན་ཚན་10ཡོད་རྒྱུ་གྲོས་ཆོད་དེ་ཕྱི་ལོགས་འཐེན་རྒྱུ་དེ་དང་ད་ད་ལྟ་ཟེར་ལ་ངའི་གནས་ཚུལ་གྱི་ཨི་རན་གྱི་སྐུ་ཚབ་དང་ཨ་རི་གཉིས་བར་ལ་ད་ག་ད་ཕར་ཚུར་འབྲེལ་བ་ཞིག་ག་ད་དཀྱིལ་མ་ལ་རྒྱལ་ཁབ་ཆེན་མོ་བར་འདུམ་རྒྱག་ཡ་ཡིན་ནའང་རེད། ག་ད་ཕར་ཚུར་འབྲེལ་བ་བྱས་རྗེས་ཁོང་ཚོ་གི་བསྟན་རྒྱུ་དོན་ཚན་12དེ་གཉིས་རྦད་དེ་ལོགས་ཀ་རེད་ཤག་ལབ་དང་། ག་རེ་ཟེར་ན་ཁ་སང་དུ་བསྟན་རྒྱུ་ཚོ་ཡང་ད་ག་སེ་གོ་ཅིག་མ་གཏོགས་ངའི་གནས་ཚུལ་དོན་ཚན་10དེ་དེ་འདྲ་རེད་མི་འདུག་ད། ངའི་གནས་ཚུལ་དོན་ཚན་10དེ་སྲིད་འཛིན་ཁྲོམ་ཁོ་རང་ལྟ་ཡི་སྐབས་སུ་དེ་ཡག་པོ་འདུག་ཨ་ནི་རྦད་དེ་སྐད་ཆ་བཤད་ཡས་སྐྱོ་ཅིག་རེད་ཤག་ཟེར་སྐད་ཆ་བཤད་འདུག་འོ་དེ་འདྲ་སོང་ཡང་གཅིག་བྱས་ན་ད་ལྟ་དེ་དཔལ་འབྱོར་ཉེས་པ་ཕྱིར་བསྡུ་བྱས་དང་དེ་ཚོ་ཚང་མ་གང་ལྟར་ཡང་ཅིག་མེད་པའི་ཡང་གྲོས་ཆོད་ག་ལ་ད་ལྟ་བཤད་ན་དོན་ཚན་10ཡོད་རྒྱུ་ཡང་གྲོས་ཆོད་ལོགས་ཀ་ཅིག་ཡོད་ཡང་དེར་གནས་སྟངས་རེད་ཤག་ད་ཡིན་ན་ལོགས་ཀ་ཡིན་མིན་དེ་ད་ལྟ་ང་ཚོ་ཅི་ལ་ལྟ་ཡ་འདྲ་བོ་རེད་འདུག་ད་དེ་ཡང་ད་ལྟ་ཚེ་ལ། ཨི་རན་གྱི་གྲོས་ཆོད་དོན་ཚན་11དེ་ཡང་དེ་མཉམ་དུ་ཨ་རི་གི་དོན་ཚན་15དེ་གཉིས་ལྟ་བའི་སྐབས་སུ་ད་ཁོ་གཉིས་ཡོང་བ་ཁག་པོ་རེད་འདུག་གང་ལྟར་ཨ་རི་གི་ཚོ་ནང་ལ་ད་ཨི་རན་གྱི་རྡུལ་ཕྲན་མཚོན་ཆ་དང་འབྲེལ་བ་ཡོད་རྫས་དུ་རྐང་ཅིག་བསགས་ཆོག་གི་མེད་པ་དེ་ཙམ་མ་ཡིན་པ་ཨི་རན་གྱི་མེ་ཤུགས་འཕུར་མདའ་ཞེད་སྣང་ཚ་བོ་བཟོ་ཡ་ཚོ་ཞེ་པོ་ཞིག་ཉུང་རུ་བཏང་སྐད་དང་སྐད་ཆ་མང་པོ་ཡོད་རེད། འོ་དེ་འདྲ་སོང་ཙང་ད་གྲོས་བསྡུར་བྱེད་ཀྱི་རེད་ལབ་ཡ་མ་གཏོགས་ད་འོ་ད་ཅིག་གྲོས་བསྡུར་བྱས་པ་ན་ད་ག་ཅིག་དེ་ཁས་ལེན་བྱེད་ཐུབ་ལ་དེ་འདྲ་ཡི་གསལ་པོ་གང་ཡང་མི་འདུག་འོ་དེ་འདྲ་སོང་ཙང་ད་ལྟ་ཅིག་ལ་གང་ལྟར་དམག་མཚམས་བཞག་ག་ཙམ་ཞིག་མ་གཏོགས་ད་ཡང་ཞེ་པོ་ཅིག་བྱེད་ཐུབ་པ་དེ་གང་ལྟར་ད་ཁག་པོ་འདྲ་བོ་ཅིག་རེད་ཤག་འདི་དེ་གི་མཉམ་དུ་ད་ད་ལན་ད་ལྟ་ཁོ་གཉིས་དམག་མཚམས་བཞག་ག་སོང་ན་རྒྱལ་ཁབ་མང་པོ་ངོས་ནས་ད་ཅིག་གང་ལྟར་རྒྱབ་སྐྱོར་བྱས་ཡིན་ན་རེད། གང་ལྟར་ད་ཅིག་མང་པོ་ཡིས་དེ་ད་ཡག་པོ་ཞེ་པོ་ཡིན་པ་ཡང་མ་གང་ལྟར་ད་ཅིག་གང་ལྟར་དཀའ་ངལ་སེལ་གང་ལྟར་གོམ་སྟབས་དང་པོ་དེ་ཡིན་པའི་དེ་རེད། གང་ལྟར་ཕེ་ད་ཅིག་གསལ་བསྒྲགས་བྱེད་མཁན་མང་པོ་ཞེ་པོ་ཅིག་ཡོང་། ད་ཡིན་ན་གང་ལྟར་ཡང་ར་ཤི་ཡས་ག་ལ་འདུག་ལབ་ན་ད་དེ་རྦད་དེ་ད་ལན་ད་ལྟ་དངོས་གནས་ཀྱི་དམག་མཚམས་བཞག་ག་དེ་གི་ཁྲིམས་རྡོག་རྡོག་གང་ལྟར་ཕམ་ཁ་རག་མཁན་དེ་ད་ཨ་རི་དང་ཨི་ཟི་རལ་ཆགས་ཀྱི་རེད། རྦད་དེ་ཕམ་ཁ་རག་ཡ་ཙམ་མ་ཡིན་པ་རྦད་དེ་ངོ་ཚ་གི་ཕམ་ཁ་ཅིག་རག་རེད། ད་འདི་ག་རེ་ཟེར་ན་ད་སྤྱིར་བཏང་ང་ཚོ་ར་ཤི་ཡས་ཁྱེད་ཚོ་ལ་ལབ་ཡིན་པ་ཟེར། རྦད་དེ་ཁ་སང་སྔོན་མ་རང་ནས་རྦད་དེ་དྲག་པོ་བེད་སྤྱོད་བྱེད་པའི་སྐབས་སུ་དྲག་པོ་བེད་སྤྱོད་མ་བྱེད་ཟེར། དྲག་པོ་བེད་སྤྱོད་བྱས་རྗེས་གནས་ཚུལ་ཐག་གཅོད་བྱས་དང་དཀའ་ངལ་སེལ་དེར་ཁྱེད་ཡ་མ་རེད་ཟེར། ཡིན་ན་ཁྱེད་ཚོ་དེའི་སྐབས་སུ་ཉན་མ་སོང་ཟེར། ད་ཡིན་ན་ཉན་མ་སོང་། ད་ལྟ་ཚེ་ལ་ལྟ་དང་ཟེར། ད་ཁྱེད་ཚོ་གྱོང་ཞེ་པོ་རག་ཁྱེད་ཚོ་ལ་ཕམ་ཁ་ཚང་མ་རག་རེད་ལབ་ནས་དེ་འདྲའི་གང་ལྟར་ཕེ་འགྲེལ་བཤད་འགྲོ་ཁ་ཟེར་དེ་ར་ཤི་ཡའི་ངོས་ནས་གང་ལྟར་ཅིག་རྒྱལ་དོན་དེ་གི་མཉམ་དུ་ཧན་ད་ཧྥ་རན་སི་སྲིད་འཛིན་ཡང་མེག་རོན་ངོས་ནས་གསལ་བསྒྲགས་ཤིག་ག་རེ་བྱས་ལབ་ན། ད་འདི་ད་ལྟ་ཁ་སང་པ་ཀི་སི་ཐན་དེར་ད་ཅིག་དམག་མཚམས་བཞག་ག་ཡི་དམག་མཚམས་བཞག་ག་ཡི་གྲོས་གཞི་ནང་ལ་ད་སྤྱིར་བཏང་ཨི་ཟི་རལ་དང་ཨ་རི་ཨི་རན་ཁོ་ཚོ་གསུམ་དམག་མཚམས་བཞག་ཡ་ཙམ་མ་མ་དེ་ནང་ལ་ལེ་བྷ་ནན་ཡང་ཚུད་འདུག་བ། ཡིན་ན་ཨི་ཟི་རལ་གྱིས་དེ་ཁས་ལེན་བྱེད་ཀྱི་མི་འདུག་འོ་དེ་འདྲ་སོང་ཙང་མེག་རོན་སྐད་ཆ་ག་རེ་བཤད་ན་ད་འདི་གི་དམག་མཚམས་བཞག་ཡ་ནང་ལ་ལེ་བྷ་ནན་ཡང་ངེས་པར་དུ་ཚུད་དགོས་ཀྱི་ཡོད། དེ་རིང་གང་ལྟར་ཕེ་སྐད་ཆ་ཅིག་བཤད་ཤིག་ད་ཡིན་ན་ཨི་ཟི་རལ་གྱིས་ནི་ད་དེ་ཡང་ཁས་ལེན་བྱེད་དུས་ཁག་པོ་འདྲ་བོ་ཅིག་རེད་བསམ་འདུག་ཨོ། དེ་བཞིན་ད་དེ་ཡང་ཏིས་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་ད་ལྟ་དམག་མཚམས་བཞག་ཡ་སོགས་དང་འབྲེལ་བའི་ཐོག་ནས་ད་དེ་རིང་ད་ལྟ་ཚེས་8ཀྱི་ཉིན་སོགས་ལ་ནི་ཨ་རིའི་ཁ་ཟེར་དེ་ཕྱི་སྲིད་ཁ་ཟེར་ཨ་རིའི་ད་ལྟ་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ངོས་ནས་ནི་སྐད་ཆ་ཅིག་ག་རེ་ལབ་ཤག་ལབ་ན། ད་ད་ལྟ་ཟེར་ལ་ཨ་རི་དང་ཨི་རན་ཨི་ཟི་རལ་ཁོང་ཚོ་གསུམ་པོ་ལ་བཞག་རྒྱུ་དམག་མཚམས་དེ་ད་ལྟ་ངས་ལབ་ཤོད་ནང་ལྟར་གྱི་ཞེ་པོ་རྦད་དེ་ཕྲེ་ཇལ་རེད། ཕྲེ་ཇལ་ལབ་སྐབས་སུ་རྦད་དེ་དེ་གང་ལྟར་བརྟན་པོ་དེ་ཁྱད་མ་རེད། ག་དུས་ན་ད་དེ་ཡང་འབོ་ལུག་སྲིད་ཀྱི་རེད་ལབ་དེ་གང་ལྟར་ཁོ་རང་ཕེ་སྐད་ཆ་ཅིག་བཤད། འདིར་སྐད་ཆ་བཤད་ཙམ་མ་ཡིན་པ་ད་ད་ལྟ་ཟེར་ལ་རྦད་དེ་ཡག་ཤོས་བྱུང་ན་ད་ཨི་རན་ངོས་ནས་ནི་ཨ་རི་མཉམ་དུ་གྲོས་བསྡུར་དུ་བྱེད་དགོས་རེད། གྲོས་བསྡུར་ད་གྲོས་བསྡུར་ད་བྱེད་རོགས། ད་གང་ལྟར་ཨ་རི་གི་བསྟན་རྒྱུ་གི་ཆ་རྐྱེན་ཁས་ལེན་བྱས་ཡིན་ན་རེད། གང་ལྟར་ཨ་རི་མཉམ་དུ་གན་རྒྱ་ཅིག་ཡིན་གཅིག་གན་གཅིག་བཞག་དགོས་རེད། ད་ད་རུང་གན་རྒྱ་རེ་མ་བཞག་དུས་སུ་མཁྲེགས་པོ་བྱས་རོགས་དང་མགོ་སྐོར་བཏང་དེ་འདྲ་བྱས་ན་ནི་ཨ་རི་གི་ལས་སླ་བོ་བཞག་མིན་པ། ཨ་ནི་ཨ་རི་གི་ནི་ད་གང་ལྟར་དམག་དང་དཔལ་འབྱོར་གང་ཅིའི་ཐད་ནས་ཏག་ཏག་བཟོས་མེད། དེ་རེད། གང་ལྟར་ཕེ་ཉེན་བརྡ་ཅིག་གང་ལྟར་ཅིག་བཏང་བྱས། ད་དེ་ཡང་དེ་རིང་ཉེན་བརྡ་བཏང་ཚར་མ་དེའི་མཉམ་དུ་ད་ལྟ་སྲིད་འཛིན་ཁྲོམ་ཁོ་རང་ངོས་ནས་དེ་རེད། ད་ཅིག་ཨ་རི་གི་མི་གལ་ག་ལ་དང་མཐོ་རིམ་མི་གལ་ཆེ་ད་ལྟ་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པོ་རེད། ཨ་ནི་ད་ལྟ་ཝི་སི་ཀོབ་རེད། ད་ལྟ་ཨ་འདི་ཙམ་ག་ད་འགོ་ཁྲིད་ཚང་མ་ལ་རྦད་དེ་ལམ་སྟོན་བྱེད་ལ་ག་རེ་ལམ་སྟོན་བྱེད་བྱེད་ལབ་ན། ད་ག་ད་གྲོས་བསྡུར་བྱེད་དགོས་སྤྱང་པོ་བྱེད་ཀྱི་ཡོད། ཨ་ནི་གྲོས་བསྡུར་བྱེད་སྐབས་སུ་ནན་ཏན་བྱེད་ཤོག་ཟེར། ད་དུང་གང་ལྟར་ཨི་རན་འདྲ་བོ་ནས་ཡང་མགོ་ནས་མགོ་སྐོར་བཏང་ཡང་འདྲ་བོ་དང་མགོ་ནས་ཅིག་རྦད་དེ་ཕྲ་མ་བཅངས་དེར་བཙལ་ཐབས་ཤེས་བྱས་ན་ནི་ཏག་ཏག་བཟོ་ཡ་ཡིན་པའི་དེ་རིང་གང་ལྟར་ཕེ་ལམ་སྟོན་དེར་བྱས་ཡོད། དེར་གནས་ཚུལ་ཅིག་ཐོན་འདུག་ཨ་ནི་དེ་གི་མཉམ་དུ་ད་དུང་ད་ལྟ་སྲིད་འཛིན་ཁྲོམ་ངོས་ནས་ཨ་ནི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ལ་སྐད་ཆ་ཅིག་ག་ལབ་ཤོག་ལ། ད་འདི་ག་ད་ལྟ་ཚེ་ལ་ཨི་རན་ནང་ལ་གང་ལྟར་འགོ་ཁྲིད་དང་མ་སོང་ན་ད་ཤོག་ཁག་གཉིས་འདུག་ཤོག་ཁག་གཅིག་གིས་ད་ངའི་གནས་ཚུལ་གྱི་གྲོས་བསྡུར་བྱས་བསྡད་པ་ཡོད་པ། གྲོས་བསྡུར་བྱས་བསྡད་པ་ཙམ་མ་ཡིན་པ་གང་ལྟར་ད་སེམས་གཏིང་ནས་དཀའ་ངལ་སེལ་ཐབས་ཤེས་བྱེད་ཀྱི་འདུག་ཡིན་ན་ཡང་ཤོག་ཁག་གཞན་མ་ཞིག་ནི་མགོ་སྐོར་བཏང་ཡ་དང་རྦད་དེ་དྲག་པོ་ཐོག་ནས་གང་ལྟར་ད་ཅིག་དཀའ་ངལ་སེལ་ཐབས་ཤེས་བྱེད་ཀྱི་འདུག་འོ་དེ་འདྲ་སོང་ཙང་ཡག་ཤོས་བྱུང་ན་ཨ་ནི་ད་གང་ལྟར་གྲོས་བསྡུར་ལམ་ནས་གང་དཀའ་ངལ་སེལ་ན་ཡག་ཤོས་རེད་ཟེར། ཨ་ནི་གལ་སྲིད་དེ་མ་བྱས་ན་ད་ཁ་སང་ཚེས་7ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་ཉེན་བརྡ་བཏང་ནང་ད་དེ་འདྲ་བོ་དེ་འདྲ་ཡོང་གི་རེད་མདོག་མདོག་དེ་འདྲའི་གང་ལྟར་ཉེན་བརྡ་ད་དེ་ཕྱི་སྲིད་དྲུང་ཁ་ས་དེ་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ག་ནས་གང་ལྟར་ཅིག་བཏང་ཤག་ ཨ་ནི་དེ་མཉམ་ད་ལྟ་ག་ཟེར་དེ་ད་ལྟ་ལེ་པེ་ནན་ནང་ནས་ཀྱང་ད་ལྟ་ཧེ་སི་བྷོ་ལ་གི་ངོས་ནས་ད་ཡང་ཉེན་བརྡ་ཅིག་ག་རེ་བཏང་ཤག་ལབ་ན། ད་འདི་ག་ད་ད་ལས་ད་ལྟ་དམག་མཚམས་བཞག་སོང་ན་ལ་ཨ་ནི་ལེ་པེ་ནན་མ་འཛུལ་ཡ་ཟེར་བ་ཡང་མིན་ན་ཧེ་སི་བྷོ་ལ་དེ་ནང་ལ་མ་འཛུལ་ན་100%དེ་གི་དམག་མཚམས་བཞག་རྒྱུ་དེ་སྦོ་ལུག་གི་ལབ། ད་འདི་ག་རེ་ཟེར་ན་ལེ་པེ་ནན་ནང་ལ་ཡོད་རྒྱུ་གི་ཧེ་སི་བྷོ་ལ་དང་ཨི་རན་གཉིས་བར་ལ་ད་འབྲེལ་བ་ཡང་མ་ག་ད་ཁོ་གཉིས་མཐུན་ཕྱོགས་རྒྱལ་ཁབ་ཤོར་ར་དམིགས་སུ་བཀར་ད་ལས་ཧེ་སི་བྷོ་ལ་དམག་དེ་ནང་འཛུལ་གི་དམིགས་ཡུལ་དེ་ཨི་རན་ལ་རྒྱབ་སྐྱོར་བྱེད་འཛུལ་ར། འོ་དེ་འདྲ་སོང་ཙང་ཨི་རན་དང་ཨི་ཟི་རལ་ཨ་རི་ཁོ་ཚོ་གསུམ་ལ་དམག་མཚམས་བཞག་ཨ་ནི་ཧེ་སི་བྷོ་ལ་དང་ཨི་ཟི་རལ་གཉིས་འཛིང་དེ་ཨ་ནི་དེ་ཙམ་མ་ཡིན་པ་ཨི་ཟི་རལ་གྱིས་ཧེ་སི་བྷོ་ལ་ཏག་ཏག་བསད་ན་ཨ་ནི་དེ་སྐབས་སུ་ཨི་རན་གྱིས་རོགས་པ་མ་བྱས་ན་ད་དེ་རྦད་དེ་ག་ལ་ད་ཅིག་ང་ཚོ་བཀའ་དྲིན་མ་ཚོར་རྒྱུ་ཆགས་རོ། འོ་དེ་འདྲ་སོང་ཙང་ད་རྡོག་རྡོག་བཤད་ན་གལ་སྲིད་ང་ཚོ་དེའི་ནང་ལ་མ་འཛུལ་ན་ཨི་རན་གྱིས་ད་གང་ལྟར་དམག་དེ་འགོ་བཙུགས་རྡོག་རྡོག་དེ་འདྲའི་གང་ལྟར་ཡང་ཕར་ཉེན་བརྡ་འདྲ་བོ་ཅིག་བཏང་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཨི་ཟི་རལ་དང་ཨི་རན་ཨ་ནི་ཨ་རི་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་ག་ཟེར་དེ་དམག་འཁྲུག་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་ངས་ད་ལྟ་དེ་ལ་མཚམས་བཞག་ནས་དེ་གི་རྗེས་ནས་ཕལ་ཆེར་ཡང་གནས་ཚུལ་གསར་པ་དེ་སླེབས་འདུག་ག་ཡང་སླེབས་པ་ན་ངས་འགོ་ནས་དེ་ལ་ད་ཅིག་བརྙན་ཐུང་བཟོ་ཡ་ཐབས་ཤེས་དེ་སྐབས་ཚང་མ་ཅིག་གཟིགས་རོགས་བྱེད་ལ། དེ་བཞིན་ད་དེ་ཡིན་མཐའ་མ་དེ་ལ་ཨ་ནི་ངས་བརྙན་ཐུང་མཚམས་མ་བཞག་སྔོན་ལ་ཨ་ནི་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ཡ་ལབ་ན། ད་འདི་ད་ལྟ་ངའི་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་ད་ངས་ཡུ་ཊུབ་ལ་ཚོགས་ཞུགས་བྱས་ཡིན་ནའང་རེད། ཡང་མིན་ན་ཨ་ནི་ངའི་བརྙན་ཐུང་ཚོ་ཕར་ཚུར་གང་མང་མང་བརྒྱུད་བསྐུར་བྱས་ཨ་ནི་དེ་ཙམ་མ་ཡིན་པ་དགའ་རྟགས་དང་མཆན་དུ་ཅིག་སྤྲད་ཐུབ་ན་ད་དེ་ཡང་ང་ལ་ཕན་ཅིག་ཐོགས་ཐོགས་དེ་འདྲ་སོང་ཙང་ཨ་ནི་ཚང་མ་ཡི་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངས་རེ་བ་ཅིག་ཞུ་ཡ་ཡིན། འོ་ལགས་སོ། ད་ངས་ད་ལྟ་འདི་ལ་ཡང་མཚམས་བཞག་ཡང་ད་ལྟ་རྗེས་ནས་ང་ཚོ་ག་ལེ་